ཨ་ནི་ཁྱོ་ག་དེ་གས་ནི་དུས་ཚོད་ཡོད་ན་ནི་སྐྱེ་དམན་གྱི་མགོ་དེ་གས་ལ་དེ་སྣུམ་འགྲོ་ཅིག་མ་སཱཇ་འགྲོ་ཅིག་བཏང་། མའི་སོར་ཨེར་པོར་འགྲོ་དེ་རེད། མེ་ཏོག་བཞག་ས་རེད་བ། ཨ་དི་ཝ་སི་སྣུམ་བྱུག་ཨ་དི་ཝ་སི་སྣུམ། སྣུམ་འདི་ཡག་པོ་འདུག་བས། ཨོ་སི་འདུག་སྣུམ་འདི་ཨོ་སི་འདུག་མོ་ལ་ཡང་སྣུམ་འདི་བྱུག་ར་བས་གི་དང་ལྟ་བས། དཔེ་འོ་དེ་ག་ལ་དེ་བྱུག་ད་སྣུམ། ཨ་ན་སྐྲ་དེ་རྡོ་རུ་ར་ཡ། སྐྲ་རྡོག་རྡོག་བཟོ་དགོས་ར་དེ་ཕྱིར། ཨ་ནི་ཁྱོ་ག་དེ་གས་ནི་དུས་ཚོད་ཡོད་ན་ནི་སྐྱེ་དམན་གྱི་མགོ་དེ་གས་ལ་དེ་སྣུམ་འགྲོ་ཅིག་མ་སཱཇ་འགྲོ་ཅིག་བཏང་། ཨ་ཁུ་ལ་དང་ཨ་མ་མགོ་ལག་པ་ཟིན། ཨ་ཁུ་ལ་དང་ཨ་མ་མགོ་ལག་པ་ཟིན་མྱོང་ལ་དང་། ལ་དང་། ཨ་ཁུ། ཨ་ཁུ་ཧོ་ལ། ཨ་ཁུ་དེ་འདུག་ཨ་ཁུ་ཨ་མ་ལགས་མགོ་ལ་ལག་པ་ཟིན་མྱོང་། ལ་དང་། ད་ལྟ་སྦྱང་རྒྱུ་རེད། འདི་ལ་ཧ་ཅང་ཡ་ད། སྔོན་མ་མི་ར་ཧེ་འདྲ་ཡོད་མ་རེད། དེང་སང་མི་ལ་པུ་ར་ཡང་སྙིང་རྗེ། ཁྱོ་ག་དེ་ཚོ་ཡང་སྐྱེ་དམན་ལ་ཡང་དེ་ཅི་བྱེད་ཀྱི་འདུག་སྔོན་མ་མི་ར་ག་རེ་ག་ཏུ་རེད་མ། སྐྱིད་དེ། སྐྱིད་ཐག་ཆོད་འདུག་ཨ་མ་ཨ་དི་ཝ་སི་ཨོ་ཡིལ་འདི། ནེག་སི་ཊའིམ་ང་རེད་ཡ། ང་ལ་ཞུ་གོ་རུ་མ། ནི་ཅོན་བའི་ཊོན་འདི་ལ། ཁ་ཅིག་གོ་སྒོ་སུབ་ལྟ་ཚུལ་གོ་ར། མ་རེད་མ་སཱཇ་གཏོང་དགོས། མ་རེད། ཁ་ཅག་ལ་འོ་འདི་མི་གཏོང་པ། ཨ་མ་ལགས་འདི་བསྟན་དང་ཨ་དི་ཝ་སི་འདི་བསྟན་ཡོད་མ་ར། འདི་ཨེ། ཡེ། འབོར་འབོར། སྣུམ་འདི་གཅིག་དོར་དོར་འདི་ཡན་འདི་ན་ཚང་མ་འདི་རེད་ཤག་ཧརབ་སི་རེད་ཤག་རྩྭ་འདྲ་བོ་དེ་ན་སྨན་རེད་ཤག་འདྲ་མི་འདྲ་ཡོད་རེད། སྨན་རྩྭ་རེད་ཤག་སྨན་རྩྭ། དྲི་མ་ཡང་ང་ནི་དྲི་མ་དེ་ཞིམ་པོ་འདུག་ཅིག་མངར་མོ་འདྲ་འདྲ་འདུག་འདི་ཚིག་སྐྱོ་འདྲ་འདུག་ཁ་ཅིག་ཕ་གིའི་ཚོང་ཁང་ལ་བཟོས་ཀྱི་འདུག་ཧ་ཡང་ནག་པོ་ཞེ་ན་ཚ་བོ་ཞིག་འདུག་ལ་བཟོས་ཏེ། ཐ་དེ། ག་ལེ་ག་ལེ། ཧུན་ལེ། ད་ལྟ་ཁོ་མགོ་ལ་སྣུམ་བྱུགས་རེད། ང་བ་རི་ཚར་ར་ད་ཁོ་མགོ་ལ་སྣུམ་བྱུགས་ར་རེད་ལ། བཱས་ཀཊ་བཱས་ཀཊ་རེད་ས་གང་ཞིག་ག་འདྲ་རེད་ཀཊ་གཏུབ་ཡིན་ན། ད་འོད་ཆུང་ཆུང་གཏུབ་ཤིག་ཉབ་ཆ་ཆེ་དེ་ཁོ་དེ། ལ་དེ་སེ་ཨམ་ན་ང་བི་ཌིའོ་སི་དེ། ངའི་སྐྲ་ཞིག་ཏོ་སྐྲ་འདི་ལྟ་ད་ལེ། ཨ་དི་ཝ་སི། ཨ་དི་ཝ་སི་ཨོ་ཡིལ་བྱུགས་ར་ཡ། ཏེ་ཏེ་ཏེ་ཤའིན་མོར་ལི་ལས་ཅོ། ཙུ་མ་ཤིང་། ཏེ་ཡ་དྲང་པོ་ཤི་ན་ཡ་དེ་ལ་ཡ་ཏི་སི་ཡག་འགྲོ་སོང་ན་ཡ་ཏེ་ཏི་སི་འཇམ་པོ་བྱས་ཡ་ནི། སྣུམ་འདི་ངས་ཚར་གཉིས་བྱུགས་འདི་ལ་ཚར་གཉིས་སྐོར་ཡ་ཌི་ཕ་རེན་སི་ཡག་པོ་དཔེ་ལས་ཤི་ཏེ། ནང་གི་ཁ་རེ་ཚི་ཤིང་ཊུར་ཞིག་སྟོན་ར། ཞི་ལ་ཡོད་འདི་སི་པེ་ཤལ་འདི་འདྲ་ཡོད་མ་ར། ཡིན་ནའི་ང་ཚོ་ནང་ལ་འདི་ཡོད་ཁ་རེ་ཌྲེ་གོན་ཕུ་རུཊ། འདི་ཌྲེ་གོན་སྡོང་པོ་རེད། སྡོང་པོ་ང་ཚོ་ནང་ཡོད་མང་པོ་ཡིན་པ་འདི་ཚང་མ་ཆུང་ཆུང་ཡོད་ར། ད་ཡོད་ཆེན་པོ་བྱས་ཤི་ད་འདི་ཡོད་པོ་སྐྱེ་ར། ང་ཚོ་ཌྲེ་གོན་ཕུ་རུཊ་མང་པོ་ཡོད། དེ་འདྲའི་ད་འདི་ཞིང་ཁ་ནང་ལ་ཡོད་ར། དེ་ལས་ཡོད་རེད། ཨ་ནི་རྒྱབ་ལོགས་ལ་ཡོད་རེད་ཡ། དེ་ནས་ཡང་ཅིག་བལྟས་ར། དེ་ནས་ཡང་ཅིག་ཚང་མ་ཡོད་རེད་དེ་ཤི་ར། དེ་ལ་སྔོན་མ་ང་ཚོ་དེར་གྲིབ་ནག་སྡོང་པོ་ཡོད་ར། ད་གྲིབ་ནག་སྡོང་པོ་གཏུབ་ར། དེ་ནས་ཡང་དེ་ཚང་མ་ཌྲེ་གོན་ཕུ་རུཊ། ཚང་མ་ཌྲེ་གོན་ཕུ་རུཊ། ཨ་ནི་དེ་ཡམ་ལ་ཡང་མེ་ཏོག་ཡོད་དགོས་རེད་ཡ། མེ་ཏོག་མེ་ཏོག་ཚང་མ་མང་ཆེ་ཤི་ཤི་ཡ། ད་ཡང་ནི་མེ་ཏོག་ཏིས་ཏིས་ཡོད་ད་ཡ། ཨ་ནི་ནང་ལ་བེ་བི་དང་ཚང་མ་ཡོད་ར། འོ་དེ་མེ་ཏོག་ཉུང་ཉུང་མ་ར་འདི། ཨ་ནི་དེ་ང་ཚོ་དེ་འདིར་ད་ག་ར་སེལ་ཕི་པོ་ཡིན་ཊི་ག་ནི། Selfie point. ང་འདི་ཐམ་ནེལ་ལ་པར་ཅིག་ཡོད་ཤིང་། ཨ་ནི་འདི་ང་ཚོ་ཅིག་འདི་ག་ཁ་ར། ཁི། Garage. འདི་ཁ་ལ་བ་ཁ། སི་ཊོར་རུམ་འགྲོ་ར། སི་ཊོར་རུམ་བྱས། མེ་ཏོག་བཞག་ས་རེད་ར། མེ་ཏོག་ཚོ་ཚང་མ་ཤི་ཚར་ད། ཧ་ལ་བ། ཤི་མ་ཧ་ཤི་འདུག་ཏིས་ཏིས་མ་ཤི་ཡོད་མ་རེད། ཡ་དེ་དུ་མེ་ཏོག་ཨ་ཙ་ཡག་པོ་ཡོད། མེ་ཏོག་དེ་ཏིས་ཏིས་མ་ཤི། ད། ལ་ལ། ལ། དེ་ལ་ང་ཚོ་ཁྱི་ཡོད་ཁྱི། ཁྱི་དེ་ལ་བཞག་འོ་ར། ད་ད་ལྟ་ཨ་མ་ལགས་ལ་ནང་ལ་བེ་བི་ཆུང་ཆུང་ཡོད་ར་ཡ། ལ་ཅན་ཡག་པོ་འདུག་དེ་ལ། ནང་ལ་བེ་བི་ཆུང་ཆུང་ཡོད་ར་ནི་དེ་ཁ་ལོ་མེ་ཏོག་ལ་ཞུ་ཡ་རྒྱ་རུ་འགྲོ་ར་འོ་མ་ཡིན་ནི་ཆུ་བླུག་འོ་ཆུ་རྟག་པར་བླུག་འོ་ར་ཡ། ཀེམ་ར་མེན་ལ་ལ་དོག་ཞིག་འདི་དེ་འདི་དེ། ཀེམ་ར་མེན་གོམ་དོག་ཞིག་ལ་ཅོ་ཀོ་རེ་ཟ། ཨ་མ་ཧ་ཅི་རེད་ཨ་མ། དེ་དེ་དེ་འདི་ངའི་ཕེ་ཝ་རིཊ། ང་ཡ་འདི་ལི་ལི་ཡ་འདི་ཉོ་མ་སོང་ཟེར་ཡ། འདི་ཆུང་ཀུ་ཞིག་ཏོ། ཡིན་ནའི་ང་རུམ་ལ་བཞག་ར་མེ་ཏོག་ཚང་མ་ཤི་རུ་ཡ། འདི་ཀེ་ལ་སྡོང་པོ་བཏོན་ས་ཉེ་རང་ཚོ་ལ་ཀེ་ལ་སྡོང་པོ་ཉེ་ཡུ་རོ་གཉིས་རེ་བཏོན་ཚེ། ཀེ་ལ་སྡོང་པོ་བཏོན་ས་ཉེ། ཨོ་ཧའུ་སི་ཊུར་རེ་ཆ་སི་ལ་ཇ། ནང་ལ་ད་ལྟ་ཅོ་ཅོ་དང་ཨ་ཅག་ལེ་དེ། རེད་རེད་རེད་རེད། ད་རྗེས་ལ་ད་ག་ལེ་ག་ལེ་བྱས་གཉིས་གསུམ་བྱས། དང་པོ་གཅིག་ཡིན་ད་ལོ་གཉིས་གསུམ་དེ་བྱས་ནས། གསུམ་ལས་བྱ། དེ་ནས་ལོ་ཚུགས་ཡ། ཨ་མ་སྨོན་ལམ་རྒྱག་བར་ད། ཨ་མ་ལ་ཡ་ཨི་མོ་ཤན་བྱས་བྱས་ཡ། ཡ་ནི་ང་ཚོ་འདྲ་རེད་ལ། ད་ང་ཚོ་ཡ་ད་ལྟ་མའི་སོར་ཨེར་པོར་ཊི་དེ་བི་ཤ་ཁ་པ་ཊ་ན་ནས་ཨ་ནི་ད་ལྟ་གཞས་ཉན་བསྡད་བསྡད་ཤག་ཨ་ནི་ཨ་ཝུ་དང་དགེ་ལེགས། ང་ཚོ་འདི་ནས་མའི་སོར་ཨེར་པོར་ཊི་ལ་འགྲོ་ཡ་རེད། ཌོ་མེ་སི་ཊིག་ཨེར་པོར་ཊི་རེད། ད་གནམ་གྲུ་ཆུང་ཆུང་བྱས། ཨ་ནི་ལམ་ཁ་ད་ད་ལྟ་ཧའི་ཝེ་ནས་ད་ལྟ་ཏིས་བྱས་ནས་ཨ་ནི་སའིཌ་ནས་ཀྱོག་ནས་མའི་སོར་ཨ་ནི་སི་ཊི་རང་ན་འགྲོ་མི་འདུག་ར། ཨ་ནི་སི་ཊི་མ་སླེབས་སྔོན་ནས་ཨ་ནི་ཁོ་ར་ཀྱོག་འགྲོ་ཡ་རེད་ཤག་ཨ་ནི་ད་སྟོན་གི་སྟོན་གི་བྱེད་དགོས། རེད་རེད། ཨོ་ད་ང་ཚོའི་ལམ་ཁ་ཡ་མའི་སོར་ནས་བད་མ་འཛུལ་ཡ་ཅིག་སི་ཊི་ནང་མ་འཛུལ་ཡ་ཅིག་ཨ་ནི་ཝར་ནས་འགྲོ། ཨ་ནི་ཝར་ནས་རའིཊ་ལ་འགྲོ་ཡ་རེད་ཤག་དེ་ནེ་ཤ་ནལ་ཧའི་ཝེ་275་རེད་དོ། དེ་གང་དེ་ནི་ཡ། དེ་ནས་ང་ཚོ་ཝར་ནས་བྱས་ནས་ད་རའིཊ་ལེན་རེད་ཤག་སྐོར་ར་ཅིག་རྒྱབ་རའིཊ་ལེན། ད་འདི་ཕལ་ཆེར་མའི་སོར་ག་ཅིག་ཕལ་ཆེར་ན་རིང་རོ་ཌི་ཊའིཔ་འགྲོ་རེད་ཤག་ཨ་ནི་ཟུར་ཟུར་ནས་མའི་སོར་གྱི་སི་ཊི་གི་ཨ་ནི་ཟུར་ཟུར་ནས་ཨ་ནི་འགྲོ་རེད་ཤག་འདི་ནས་ད་དུང་ཀི་ལོ་མི་ཊར་ཕལ་ཆེར་18་ཡོད་ས་རེད། 10་ཆགས་ལང་ག་རེད་ཤག་ནི་སི་ཊི་ནང་ལོགས་ནས་ད་ལྟ་སྐར་མ་5་ལེབ་རེད་ཤག་སི་ཊི་ནང་ལོགས་འཛུལ་ན། ཕྱི་ལོགས་ནས་བཏང་འགྲོ་ཡ་བཏང་འདུག་ང་ད་དཔེ་ཡག་པོ་འདུག་ཡ། ཨོ་ཁེ་ནི་ང་ཚོ་སླེབས་ར་འདུག་དེ་བཞིན་གཞས་ཉན་བསྡད་དེ་ཞིག་འདུག་གཞས་ཉན་བསྡད་ཤག་མའི་སོར་ཨེར་པོར་ཊི་དེ་ལ་ནི་སྟོན་གོ། མའི་སོར་ཨེར་པོར་ཊི་ཆུང་ཆུང་དང་ཌོ་མེ་སི་ཊིག་རེད་བ། ནི་མའི་སོར་ཨེར་པོར་ཊི་ནས་ང་ཚོ་ཧའི་དར་བཱད་ལ་འགྲོ། ནི་ཧའི་དར་བཱད་ནས་ནི་ལྡི་ལི་ལ་འགྲོ་ཡ་རེད། ཨོ་ད་དེ་ཨེར་པོར་ཊི་འགྲམ་ལ་འདུག་ར། ནི་སྐར་མ་5་རེ་སི་ཊི་བྱེད་དགོས་སེམས་ད་ར། འདི་ཅི་ལ་ཇ་ཞིག་བཏུང་འདི་འགྲོ་ཇ་ཞིག་བཏུང་། ཡེ་ཤེས་ང་ཚོ་ཡ་ང་ཚོ་མོ་གོ་ན་དེ་ཞིག་ལ་ནི་ཇ་རུ་ཞིག་བཏུང་། དེ་ནི་ང་ཚོ་དེ་གནམ་ལ་སླེབས་སོང་། གནམ་ཐང་ལ་སླེབས་སོང་། བོར་ཌི་ཐུག TA, TA, SHI. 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 92. ཡ་མེད་མ་རེད་ད། ཁོང་ཚོ་ཡང་ཚང་མ་ཕེ་ཤལ་རི་ཀོག་ནི་ཤན་ཡོད་ར། གི་གནམ་གྲུ་ཆུང་ཆུང་ར་ཡ། འདི་ནང་ལ་ཁོང་ཚོས་ཀྱི་མོ་ཊ་ཚང་མ་བཀག་ནི་སྐད་ཆ་དྲིས་འདུག་ར། མིང་ག་རེ་ཡིན། ཕོན་ནམ་བར་ག་རེ་ཡིན། ག་རེ་བྱེད་ག་རེ་བྱེད། ཨ་ནི་བདེ་ཆེན་ལགས་ད་བདེ་ཆེན་ལགས་དེའི་སྟེ་ཤན། ཨོ་ཁེ། ཨ་ནི་གནམ་འགྲོ་དུས་ད་ང་ཚོ་རྒྱ་གར་སླེབས་རེད། གནམ་ཐང་དེ་སླེབས་སོང་། གནམ་ཐང་དེ་འདུག་གནམ་ཐང་ཆུང་ཆུང་ཞིག་འདུག་ད་ང་ཚོ་མའི་སུ་རུ་ནས་ཨ་ནི་གནམ་གྲུ་ཆུང་ཆུང་ཞིག་བརྒྱུད་ཧའེ་དར་བཱད་ལ་འགྲོ། Hyderabad International Airport རེད་འདུག་དེ་ནས་ང་ཚོ་ལྡི་ལི་ལ་མཆོང་ཡ་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་དགོས། Okay, we have reached now. འབྱོར་སོང་། མའི་སོར་ཨེར་པོར་འབྱོར་སོང་། Alright, འབྱོར་སོང་། ང་ཡང་སྐྱིད་པོ་ཏིག་ཙམ་འདུག་ མའི་སོར་ཨེར་པོར། ཁུ་སིམ་རེད་ཤག་ཨེར་པོར་ཁུ་སིམ་རེད་ཤག་ཨེར་པོར་ཁུ་སིམ་རེད། སན་སན་ཧེ། ཨོ་ད་མོ་ཡང་ད་ང་ཚོ་ཚང་མ་སེ་ཀུ་རི་ཊི་དང་གང་ཚ་ཚ་ས་ཡ། ནི་ད་མོ་ང་ཚོ་ཚང་མ་ཚ་ས་ར། ད་ཆུ་ཚོད་ག་ཚོད་ད་ལྟ་12་ཟིན་ས་ཡ། དང་པོ་ད་སྐར་མ་25་ལ་ང་ཚོ་གནམ་གྲུ་རེད། ཨ་ནི་ད་བོར་ཌིང་ལིར་ད་12་དང་སྐར་མ་ཡ། ཆུ་ཚོད་1་དང་ཕྱེད་ཀ། 12་དང་ཕྱེད་ཀ་འདྲ་བོ་ཅིག་ལ་ཡང་12་དང་སྐར་མ་10་འདྲ་བོ་ཅིག་ལ་བོར་ཌིང་སི་ཊར་ཊི་བྱེད་རེད། གནམ་གྲུ་ད་ཨ་ནི་གནམ་ཐང་ཆུང་ཆུང་རེད་ཤག་ག་འདྲ་བྱུང་སོང་ད། ང་དེ་ཞེ་མེད་རྒྱག་ས་ཡ་སྒོ་ན་ཞེ་མེད་ཅིག་འདུག་སྒོ་ན་ཡིན་རུ་ཡ། ང་ཚོ་པྲི་ཡ་པ་ཊ་ན་ནས་མའི་སུ་རུ་བར་དུ་ཆུ་ཚོད་1་དང་ཕྱེད་ཀ་འདྲ་ཞིག་འགོར་སོང་ར། ཨ་ཁུ་སྐྱེལ་ག་སླེབས་སོང་ཡ། ནི་ཆུ་ཚོད་དང་ཨ་ཁུ་སྐྱེལ་ག་སླེབས་སོང་ར། ནི་ང་འདི་རེད་བྷས་དང་ག་རི་ནང་དེ་སུ་འགྲོ་རོགས་སྒོ་ན་རུ་ཡ། ཨོ་ཁེ། ཨ་ནི་ང་ཚོ་ཇིན་ཏིང་དེ་ཆུ་ར་ཏིས་རེས་ཅི། ཡ་ནི་ང་རང་ཚོ་ལ་ལོག་དེ་ཁ་ཅིག་བྱས་ན་ང་ད་ཧའོ་ཡ་ཊེ་རེ་ཝལ་དེ་ཚོ་བྱེད་ཐུབ་མ་ར། ཁོ་ཡི་དེ་སུ་འགྲོ་ཟེར་ར། ཏིས་མའི་སོར་ཁྱེད་རང་ཚོ་ད་མཐོང་མ་མྱོང་ཅི་ར། མའི་སོར་ལ་ཨེར་པོར་གསར་པ་བཙུགས་འདུག་ལ་ནང་དེ་སྔོན་ཆད་ང་བི་ལོག་བཟོས་མེད་ར། འགྲོ་དུས་ར། མགོ་ན་འོ་ར། ལ་མོ་མའི་སོར་ག་ཅི་ཨེར་པོར་དེ་སྟོན་ཞུ་དུ་མོ་ཚོ་བི་ལོག་བཟོས་ཡིན། ཨ་ནི་ཧོབ་རང་ཚོ་ནང་འདྲེ་རེ་བ་ཡོད། ཨོ་ཁེ་བའི། གནམ་གྲུ་ཡ་ཁོང་ཚོ་གནམ་གྲུ་བབས་ས་ནི་གནམ་གྲུ་དེ་ད་ལྟ་གཙང་མ་བཟོས་རེད་ཤག་བྷས་ན་ཡོད། We request all our customers to please be seated in the ཡོང་ཏོ་དེ་དེ་ཤག Throughout the crossing time. This is for you and your fellow passengers' safety. Thank you. कृपया ध्यान दीजिए, आपकी सुरक्षा के लिए hand carry ཨོ་ཁེ། ད་ང་ཚོ་གནམ་གྲུ་དེ་རང་ལ་འགྲོ་ཡ་རེད་ཤག We request all our customers to please be seated in the seats printed on the boarding pass. གནམ་གྲུ་ཆུང་ཆུང་ཡོད་འདུག་ར་ནི། This is for you and your fellow passengers' safety. Thank you. Passenger seat number 1 to 10, please step forward. Anyone passenger seat number 1 to 10? Go. Thank you. Number 3. Wait, wait. Number 3 ད་ནོ། ད་ད་FD དོ་ཀི་ག་རེ་དོ། ད་རང་ནང་ལོགས་ཀྱི། ཨོ་ཁེ། ཨ་ནི། ད་ང་གཉིས་ཧའེ་དར་བཱད་འགྲོ་ཡ་རེད། མི་ཡ་ཆེ། ཊར་བུ་ལེན་སི་མང་པོ་མི་ཡ་ཤོ། ཏུ་ཀུ་ཀྱོ་གོ་ཡ། གྲོ་དེ་སྟོབས་ལྟར་ང་དེ་ཀུ་ཀི་རུ་ཞིག་ཉོས་ར། ཀུ་ཀི་མཉམ་དུ་ནི་རིལ་ཇུས་དེ་ཀོམ་པི་ལི་མེན་ཊི་རི་རེད་ཤག་ཨལ་མོན་རེད་ཤག་ངས་ཀུ་ཀིས་ག་ཅིག་ཨལ་མོན་ག་ཅིག་ཀུ་ཀིས་རེད་བསམ་སྟེ་ར། ཨལ་མོན་རང་རེད་ཤག་ཇུས་མངར་མོ་རང་མི་བཏུང་མ་རེད། Not as crispy cover here. ཧའི་དར་བཱད་ལི་རན་ཁ་ལག་ཅིག་ཟ་གོ། འོ་ད་ང་ཚོ་དེ་ཧའི་དར་བཱད་ཨེར་པོར་ཊ་ལ་སོང་། ད་ང་གཉིས་གྲོགས་པོ་ཡོད་ཏོག་ཙམ་ར་ནི་འོན་ཏེ་ད་ང་གཉིས་ད་ལྟ་ཁ་ལག་ཡང་འགྲོ་ཟུར་མ་ཞིག་ང་ཡིན་KFC་ལ། ག་རེ་ག་རེ་ང་ཡིན་པས། Classic dinner box དང་། ག་རེ། ཀ་ལ་སིག་དང་ཏན་དུ་རི་ང་རེད། མཉམ་དུ། Rice ball ཟེར་མཁན་ཚོ་ཟེར་ར། མངར་མོ་གཉིས་འདུག་ཨ་ནི་འདི་པེབ་སི་འགྲོ་ཤི་ཏེ་ཤ། ཁ། འདི་ཏན་དུ་རི་ཡིན་ཟེར། མ་རེད། འདི་ཀ་ལ་སིག་རེད། ཀ་ལ་སིག་རེད་ཤག་འདི་ཏན་དུ་རི་རེད་ཤག་ཝའོ། ད་ང་ཚོ་ད་ལྟ་ཧའི་དར་བཱད་ནས་ལྡི་ལི་གནམ་གྲུ་ནང་འགྲོ་བསྡད་ཡོད། གནམ་གྲུ་ཞོན་ག་འགྲོ་བསྡད་ཡོད། ཨ་ནི་ཆུ་ཚོད་5་དང་སྐར་མ་5་ལ་གནམ་གྲུ་རེད། ཨ་ནི་ཕི་བདུན་དང་ཕྱེད་ཀ་ཟེར་བ་ཅིག་ལ་ཨ་ནི་བདུན་དང་ཕྱེད་ཀ་ལ་ལྡི་ལི་སླེབས་རེད། ཨོ་ཁེ། ཨ་ནི་མོ་ཡང་སྔོན་ང་ཅིག་གནམ་གྲུ་དེ་ལ་ཏིས་སྐོར་ན་ངན་འགྲོ་བྱས་སོང་། ད་ད་ལྟ་མོ་KFC་དེ་རང་གྲོ་རྒྱག་ར་ཏིས་ཅིག་སེམས་པ་ཏིས་སྐྱིད་ལང་ལང་འགྲོ་བྱས་དེ་ཤོག་མོ། ད་ད་ལྟ་ང་ཚོ་ཏིང་ཏིང་ཆོག་བའི། ཨོ་ད་ང་ཚོ་སྒུག་དུས་བེག་སྒུག་དུས། བདེ་ཆེན་ལགས། བདེ་ཆེན་ལགས། ཕ་ལའིཊ་ག་འདྲས་བྱུང་སོང་། ཕ་ལའིཊ་ཡག་པོ་བྱུང་སོང་། ལོས་ལོས་བྱས་ནས་གཉིད་ཡག་པོ་ཤོར་སོང་། ཨོ་ཁེ། བེག་ད་ལྟ་སླེབས་མི་འདུག་ང་ཚོ་བེག་སླེབས་མི་འདུག་བཀྲ་ཤིས་ལགས་ལ་ཨེ་འདྲའི་ཕོར་མལ་དེ་འདྲ་ཡོང་ལེ་ཡིན་པ་ཡུ་ནི་ཀློ་ནི། པོ་ལོ་ཤར་ཊི་ཡ། ཁོ་ལས་ཀ་ལ་གྱོན་གྱི་རེད་ཡ། ཀ་ལར་དཀར་པོ་ནི་ཡོད་རེད། ཀ་ལར་འདི་ཡོད་རེད། ཀེལ་ཝིན་ནི་ཉོས་ཡིན་ར། ཁ་སང་ཨེ་འདྲའི་ཀ་ལར་འདི་ད། ད་ང་འདི་ཉོ་འོ་སོང་སྟེ་ཀ་ལར་འདི་གཙང་མ་འགྲོ་ཤི་འདུག་གྱོན་གོས་ནང་ཧ་ཤི་ལ་གོ་དེ། ལ་ཤོར་པེན། ཤོར་པེན་འདི་ཞིག་ཡིན་པ། ཀ་ལར་བེཇ་ཀ་ལར་འདི། ཨ་ནི་ཁོ་ལས་ཀ་ལ་འདུག་འཇུག་འདི་གྱོན་དགོས་རེད། འདི་གཅིག་ཉོས་ཡིན། ཨ་མ་སོ་ནག་འགྲོ་གི་མེད་ན་ཧ་ཤི། ང་སིམ་ཀ་ལར་བྱིན།